ཀྱེ། རྒྱལ་བ་ཤཱཀྱའི་བསྟན་བཟང་ཡོངས་ཀྱི་གཙོ། མ་གཅིག་འདོད་པ་ཁམས་ཀྱི་དབང་ཕྱུག་མ། འཁོར་ཚོགས་སྤྲུལ་པ་བཀའ་གཏོང་རྒྱ་མཚོར་བཅས། འདིར་གཤེགས་ཟག་མེད་བདུད་རྩིའི་མཆོད་གཏོར་བཞེས། རྟག་ཏུ་བརྩེར་དགོངས་སྲུང་སྐྱོབ་མི་གཡེལ་བ། འགལ་རྐྱེན་གནོད་པ་མ་ལུས་ཞི་བ་དང་། མཐུན་རྐྱེན་བསམ་དོན་ཡིད་ལ་ཅི་འདོད་པ། ཐོགས་མེད་མྱུར་དུ་འགྲུབ་པའི་ཕྲིན་ལས་མཛོད། གང་ཞིག་ཡིད་ལ་དྲན་པ་ཙམ་གྱིས་ཀྱང་། འདོད་པའི་དངོས་གྲུབ་སྟེར་བར་མཛད་པ་ཡི། ཆོས་སྐྱོང་ཡིད་བཞིན་ནོར་བུ་ཁྱེད་རྣམས་ཀྱིས། བདག་གི་བསམ་དོན་མ་ལུས་འགྲུབ་པར་མཛོད།